དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ཉེ་ཆར་གསར་དུ་འགྲེམས་སྤེལ་དང་ད་ལྟ་ཅིག་ཚོང་འབྲེལ་བྱས་པའི་གི་ངའི་བུ་བསྟན་འཛིན་ཞེས་པའི་གི་གློག་བརྙན་དེའི་སྐོར་ལ་གླེང་མོལ་ཞུ་ཡ་ཡིན། དེའི་ཆེད་དུ་ད་ལྟ་གློག་བརྙན་དེའི་འཁྲབ་ཁྲིད་པ་དང་ཨ་ནི་གློག་བརྙན་དེའི་ནང་མི་སྣ་གཙོ་བོ་འཁྲབ་མཁན་ཁོང་རྣམ་པ་གཉིས་གདན་ཞུ་བྱས་ནས་གླེང་མོལ་བྱེད་ཀྱི་ཡིན། སྔོན་ལ་གློག་བརྙན་དེའི་སྐོར་ལ་ཁྱབ་བསྒྲགས་ཐུང་ཐུང་ཙམ་ཅིག་བཏོན་ནས་ཨ་ནི་འགྲེལ་བཤད་ཅིག་བྱེད་ཀྱི་ཡིན། ཁོ་རང་དེ་དུས་ལོ་6་ཙམ་རེད། ང་རའི་རེ་བ་ལ་ཡ་ཁོ་རང་རྒྱ་གར་བཏང་བྱས་སློབ་སྦྱོང་གོ་སྐབས་ཡག་པོ་ཞིག་ཐོབ་ན་བསམ་བྱུང་། ཡིན་ནའི་ཁོ་རང་ཨ་མ་ལགས་ཀྱིས་གཏོང་འདོད་ཁྱོན་ནས་ཡོད་མ་རེད། ང་རང་རང་གིས་ཨུ་ཚུགས་རྒྱབ་བྱས་བཏང་པ་ཡིན། ལོ་ཁ་ཤས་གཞུག་གུ་ལ་ཨ་མ་ལགས་གཤེགས་པ་རེད། རྒན་འདི་རྗེས་ལ་ཆོས་ལ་ཞུགས་ཡིན་པས་ལགས། ཧེ་བསྟན་འཛིན། ཡ་བདེ་པོ་བདེ་རྐྱང་། བསྟན་འཛིན་ལྷུན་གྲུབ་ལགས་ཀྱི་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། This is not a missing case. This is a case of looking for an address. But officer, for him, his son Tenzin is still a missing person. Who's the man in your apartment? Key, please. ད་ང་དེ་ཞེ་དྲག་གསལ་པོ་ལབ་ཐུབ་ས་མ་རེད་དེ། ཁྱེད་རང་ཁ་ཐུག་འབྲེལ་བ་བྱེད་དང་ར་ཁོ་རང་། བོད་ནང་ནས་དགེ་འདུན་པ་རབ་དགའ་ཟེར་བ་ཁོང་ཨ་རིའི་ཁ་ལི་ཧྥོར་ནི་ཡ་ཨོག་ལན་གྲོང་ཁྱེར་དུ་ཁོང་དང་ཁོང་གི་བུ་གཉིས་བར་ལ་ལོ་20་ཙམ་གྱི་རིང་ཁ་བྲལ་རྗེས། ད་ལྟ་ཁོང་བོད་ནས་ཆེད་དུ་བུ་འཚོལ་ག་ལ་སླེབས་ཡོད་པ་རེད། འོན་ཀྱང་ཁོང་གི་བུའི་རྗེས་ཤུལ་ཙམ་ཡང་མེད་པའི་གི་བུ་རྙེད་སོན་ཡོང་རྒྱུ་ལ་ཡང་དཀའ་ལས་ཁག་པོ་ཡིན་པ་རེད་འདུག་ཅེས་ཆ་མེད་རྒྱུས་མེད་ཀྱི་མི་ཡུལ་ལུང་པ་ཞིག་ནང་ལ་ཁེར་རྐྱང་དང་འུ་ཐུག་ཐབས་ཟད་ཀྱི་དུས་ཚོད་དེ་འདྲའི་ཞིག་གི་སྐབས་སུ། གྲྭ་རབ་དགའ་ལགས་ཀྱིས་ས་གནས་དེ་ལ་བོད་རིགས་བསྟན་འཛིན་ཞེས་པ་གླ་རྒྱུག་མོ་ཊ་གཏོང་མཁན་ཞིག་དང་ཐུག་ནས་བུ་དེའི་གྲྭ་པ་རབ་དགའ་ཁོང་གི་བུ་འཚོལ་རོགས་བྱེད་རྒྱུར་རོགས་པ་གནང་འདུག་དེ་ནས་ཁོ་གཉིས་ཀྱིས་བུ་དེ་གང་ཡོད་འདི་ཡོད་མེད་པའི་གི་ཨ་རིའི་གྲོང་ཁྱེར་ཞིག་ནང་ལ་འཚོལ་ག་འགྲོ་བའི་གི་བརྒྱུད་རིམ་ནང་། བསྟན་འཛིན་དང་རབ་དགའ་ཁོང་གཉིས་ཀྱི་སྐོར་ལ་གནས་ཚུལ་མང་པོ་ཞིག་རང་སོ་སོ་ཡིས་ཤེས་རྟོགས་རྒྱུས་ལོན་ཐུབ་པ་བྱུང་ཡོད་པ་རེད་ལ། དེ་ཡང་སོ་སོ་ཡི་རིག་གཞུང་དང་ངོ་བོ་བརླག་འགྲོ་བའི་གི་གནས་སྟངས་མཚོན་ཐུབ་པའི་གི་སེམས་སྐྱོ་དགོས་པ་དང་། ཡང་རིག་གཞུང་དང་སྤྱི་ཚོགས་མ་འདྲ་ས་ཞིག་ནང་ལ་འཚོ་བ་སྐྱེལ་བའི་གི་དགོད་བྲོ་བ་བཅས་གློག་བརྙན་སྒྱུ་རྩལ་གྱི་ལམ་ནས་སྟོན་ཐུབ་ཡོད་པའི་གི་བོད་མི་ཡི་སྐྱབས་བཅོལ་བའི་གནས་སྟངས་མཚོན་ཐུབ་པའི་གི་ངའི་བུ་བསྟན་འཛིན་ཞེས་པ་ནི། བརྩམས་སྒྲུང་གློག་བརྙན་གསར་པ་དེ་ནི་གློག་བརྙན་པར་བརྐོས་དང་སྒྲིག་སྦྱོར་བྱེད་སྟངས། ལྟད་མོ་ཁྲིད་མཁན་ཉམས་རེད། དེ་བཞིན་སྒྲུང་དེ་ཡི་གོ་དོན་ཧ་ཅང་ཕྱུག་པོ་ཡོད་པ་བཅས་བཙན་བྱོལ་ནང་དུ་ད་བར་དུ་བཟོས་པའི་གི་གློག་བརྙན་ནང་གི་འདྲ་འདྲ་ནང་ནས་མི་འདྲ་བ་ཞིག་རེད་ཟེར་ན་མ་འགྲིག་པ་ཡོད་རྒྱུ་མ་རེད། ད་དེ་རིང་གློག་བརྙན་གྱི་དེའི་འཁྲབ་ཁྲིད་པ་ཚུལ་ཁྲིམས་ལགས་དང་ཡང་གློག་བརྙན་དེའི་མི་སྣ་གཙོ་བོ་འཁྲབ་མཁན་ཚེ་རིང་རྡོ་རྗེ་འབའ་བ་ལགས་ཁོང་གཉིས་དང་གླེང་མོལ་བྱེད་ཀྱི་ཡིན། རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལོ། འཚམས་འདྲི་ཞུ་ཡ་ཡིན་ཚང་མ་ལོག་ལ་ཡ། ལགས་སོ། ད་དང་པོ་འདི་ཚུལ་ཁྲིམས་ལགས། ཁྱེད་ཀྱིས་གློག་བརྙན་དེ་བཟོ་དགོས་ཡ་གི་ཅིག་དམིགས་ཡུལ་གཙོ་བོ་ག་རེ་འདྲ་པོ་ཅིག་ལ་ཐུག་ཡོད་རེད། ངའི་བུ་བསྟན་འཛིན་ཟེར་དུས་ཀྱི་འགོ་བརྗོད་དེ་ད་ཞེ་དྲག་གི་ཧར་པོ་དང་དེ་འདྲ་མ་ཡིན་པའི་གི་ཅིག་འདུག་དེ་ནང་ལོགས་ལ་ཡང་ཅིག་ནང་དོན་ཟེར་ན་རེད། ནང་ལོགས་ལ་ད་ཅིག་རྡོག་རྡོག་ག་རེ་འདྲ་པོ་ཅིག་ཡོད་རེད། ཁྱེད་ཀྱིས་ཡང་ཚང་མ་བཤད་ཐུབ་ཡ་ཡོད་ཀྱི་མ་རེད། བཤད་དགོས་ཡ་ཡོད་མ་རེད། ད་སྙིང་བསྡུས་ཙམ་ཅིག་གསུང་རོགས་བྱེད་དང་། རེད་རེད། ད་ད་ལྟ་གློག་བརྙན་འདིའི་ནང་ལོགས་ལ་དང་པོ་ཐོག་མ་འདི་ད་ལྟ་ད་བོད་ལ་ཡོད་པའི་གི་ཨ་ནི་ག་སུ་རེད། ཨ་ནི་མི་སྣ་གཅིག་ཨ་ནི་ག་སུ་རེད། ཐོག་མ་ཁོ་རང་ཨ་ནི་དགེ་འདུན་པ་ཡིན་པ་བྱས། ཨ་ནི་འདི་རྗེས་ལ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་གི་བཟའ་ཚང་འདས་གྲོངས་ཕྱིན་རྗེས་དེ་འདྲས་བྱས་ཨ་ནི་སྤུ་གུ་འདི་ཨ་ནི་ག་སུ་རེད། རྒྱ་གར་ལ་བཏང་། དེའི་རྗེས་ལ་ཨ་ནི་ཁོ་རང་ཨ་ནི་རྒན་བཅོལ་ཞུས་བྱས་ཨ་ནི་རྒྱ་གར་ལ་ད་ལོ་མང་པོའི་རྗེས་ལ་ཨ་ནི་ཅིག་སྤུ་གུ་དེ་འཚོལ་ག་ཡོང་བྱས་ཨ་ནི་སྤུ་གུ་དེ་ཨ་ནི་ག་སུ་རེད། ད་རྒྱ་གར་སླེབས་དུས་ཙམ་པ་ལ་ཨ་ནི་སྤུ་གུ་དེ་མེད་པ་བྱས་ཨ་ནི་རྒྱ་གར་ཨ་རི་དང་ཐད་ཚར་བ་བྱས། ཨ་ནི་ཨ་རི་སླེབས་དུས་ཙམ་ན་ཨ་ནི་ད་གཞི་ནས་ད་ཨ་ནི་ཅིག་གི་ག་སུ་རེད། ད་ལུང་པ་ཆ་རྒྱུས་མེད་རྒྱུ་ཆ་རྒྱུས་མེད་པའི་ཅིག་ལུང་པ་ཅིག་ལ་སླེབས་ཡོང་དུས་ཨ་ནི་དེ་ག་སུ་རེད། ག་འགྲོ་དེ་འགྲོ་མེད་པའི་སྐབས་ལ་ཨ་ནི་ཅིག་གི་ད་ལྟ་ག་སུ་རེད། ཊེག་སི་ཁ་ལོ་བ་ཅིག་ཨ་ནི་ཐུག་བྱས་ཨ་ནི་ཊེག་སི་ཁ་ལོ་བ་ཁོ་རང་བོད་པ་ཡིན་པ་བྱས། ཁོ་རང་གིས་ཨ་ནི་ཅིག་གི་ཨ་ནི་ག་སུ་རེད། སྤུ་གུ་དེའི་ནང་ལ་སྐྱེལ་ག་ཕྱིན་དུས་ཙམ་ནས་ཨ་ནི་དེའི་སྤུ་གུ་དེ་ཨ་ནི་མེད་པ་བྱས། ཨ་ནི་ཁ་བྱང་ཡོད་པ་དེ་སྒང་ལ་མ་རྙེད་པ་བྱས། ཨ་ནི་དེ་འདྲས་དེ་འདྲས་བྱས་བྱས་ཨ་ནི་ག་ས་ཁོ་རང་གཉིས་ཨ་ནི་ད་ལྟ་ཊེག་སི་ཁ་ལོ་བ་དང་ཁོ་གཉིས་མཉམ་དུ་ཨ་ནི་ཅིག་གི་ག་ས་རེད། ད་བསྟན་འཛིན་འཚོལ་ག་འགྲོ་ཡས་ཀྱི་ཨ་ནི་ཅིག་གི་ག་ས་རེད། ལོ་རྒྱུས་རེད། ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལགས་སོ། མཐའ་མ་དེ་ཨ་ནི་ད་ལྟ་བསྟན་འཛིན་རྙེད་ཀྱི་ཡོད་དང་མེད་ད་ལྟ་འདི་དེ་རེད། ད་འདི་འོ་མི་ལྟ་ནི་དེ་ཚོ་ལ་བཞག་བཞག་ན་ཡག་རྒྱུ་རེད། ཅིག་གང་ཡིན་ཟེར་ན་ཅིག་ཁྱོད་ཀྱི་སྒྲུང་ཆ་ཚང་ཞུས་བཞག་པ་ཡིན་ན་ཨ་ནི་ལྟ་ནི་དེ་ཚོ་གི་གཞུག་ལ་ལྟ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་དེ་འདྲ་ཡོང་གི་རྒྱུ་རེད། གང་ཡིན་ཟེར་ན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་ད་འདི་ཤོག་ཤོག་གི་དེ་འདྲ་ཅིག་གསུང་དགོས་རེད། དོན་དངོས་སུ་ད་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་དབྱིན་ཇིའི་ཐོག་ལ་མ་གསུངས་ན་སས་པེན་སི་ཡིན་ན་རེད། ཨ་ནི་ཡང་ཅིག་བུད་མེད་མཛེས་མ་དེ་འདྲའི་གི་གློག་བརྙན་དེ་ནང་ནས་ཐོན་ཡོང་ཡ་དང་། ཅིག་ཡང་ཅིག་དགོད་བྲོ་པོ་དང་། ཅིག་ཡང་ཅིག་ཛ་དྲག་གི་གནས་ཚུལ་ལྷག་པ་འདྲ་པོ་དང་དེ་འདྲའི་གི་ལ་སོགས་པ་མང་པོ་ཅིག་ཡོད་རེད། ངེད་ཀྱི་ཞུ་ཡ་གཙོ་བོ་འདི་ཡིན། གློག་བརྙན་དེ་གི་བརྗོད་གཞི་ཟེར་དགོས་མ་རེད། ད་དབྱིན་ཇིའི་ཐོག་ལ་ཐིམ་ཟེར་དགོས་མ་རེད་པས། འོ་དེ་གཙོ་བོ་འདྲ་པོ་ཅིག་ག་རེ་རེད། རིག་གཞུང་མཚོན་གྱི་ཡོད་རེད་པས། ཅིག་ཡང་ཅིག་བརྩེ་དུང་གི་གློག་བརྙན་རེད་པས། ཡང་རིག་གཞུང་གི་གློག་བརྙན་རེད་པས། ཡང་སྐྱབས་བཅོལ་གྱི་གློག་བརྙན་རེད། དེའི་ཐོག་ལ་ཁྱེད་ཀྱིས་མར་ཅིག་དབྱེ་བ་འདྲ་པོ་ཕྱེ་ན་ག་རེ་གསུང་ཡ་ཡིན་ན། ད་འདི་ཕལ་ཆེར་ག་ཟེར་རེད། བརྩེ་དུང་ལབ་ནའི་འགྲིག་གི་མེད་འགྲོ་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན་ད་ཕ་དང་བུ་གི་ཨ་ནི་བརྩེ་དུང་དེ་ཨ་ནི་ཅིག་ག་འདྲ་ཅིག་ཡིན་མེད་ཅིག་ད་གང་ལྟར་ཕ་ད་བུ་དེ་བརྩེ་དུང་ཡོད་པའི་ཆ་ནས་ཨ་ནི་ཕ་དེ་ཁོ་རང་ཨ་ནི་ག་ཟེར་རེད། ས་བོད་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཨ་ནི་ག་འདྲ་འཚོལ་ག་སླེབས་པའི་གི་ཅིག་ཡོད་རེད་བ་ལ། དེ་འདྲ་རེད་ཅེས། ད་ཡིན་པ་ཡིན་ནའི་མཐའ་མ་དེ་ཨ་ནི་ད་ག་ཟེར་རེད། ད་བརྩེ་དུང་དེ་ཡང་ག་ཟེར་རེད། ད་མ་གཞི་དེ་གའི་སྒྲུང་དེ་གའི་ཆ་ཚང་ཞུས་བསྡད་ན་ཡང་ཏག་ཏག་བསྡད་ས་མ་རེད། ད་གང་ལྟར་བརྩེ་དུང་འདི་ཨ་ནི་ག་ཟེར་རེད། གལ་ཆེན་པོ་ཡིན་པའི་ཆ་ནས་ཨ་ནི་ཁོ་རང་འཚོལ་ག་ཡོང་རྒྱུ་གི་དེ་འདྲ་ཅིག་སྒྲུང་ཅིག་ཆགས་བསྡད་ཀྱི་འདུག་གཙོ་བོ་བརྩེ་དུང་འདྲ་ཞིག་རེད་ལགས། ལགས་སོ། ད་ངེད་ཀྱི་སྤོབས་པ་ཆེན་པོའི་ཐད་ནས་ཁྱེད་རྣམ་པ་ལ་ཡང་ཅིག་དྲི་བ་ཞུ་ཡ་གཙོ་བོ་དེ་ང་རང་ངོས་ནས་ཀྱི་ད་ཅིག་ལྟད་མོ་དེ་མགོ་ནས་མཇུག་བར་དུ་ཅིག་ཀློག་ཡ་གི་ལྟ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་སེམས་པ་ལ་བག་ཆགས་ཤུགས་ཆེན་པོ་ཐེབས་སོང་། ལྟད་མོ་དེ་གི་ནང་དོན་རེད། ཨ་ནི་ནང་ལོགས་ལ་ཅིག་གནད་དོན་མང་པོ་ཞེ་པོ་ཅིག་མཚོན་ཐུབ་ཡ་གི་ལྟད་མོ་དེ་འདྲ་ཅིག་རེད་དེ་འདུག་ད་ལྟ་ཚེ་རིང་འབའ་བ་ལགས་ཁྱེད་ད་ཅིག་ད་ལྟ་བར་དུ་ལོ་རྒྱུས་ལ་མར་ཅིག་ལྟ་ཡོང་དུས་ཁྱེད་ཀྱི་མི་ཚེ་ནང་ལོགས་ལ་གློག་བརྙན་ཧ་ལམ་བཅུ་གྲངས་ཙམ་ཅིག་ད་རྒྱ་གར་གྱི་གློག་བརྙན་ཡིན་ན་རེད། ནུབ་ཕྱོགས་པ་གི་གློག་བརྙན་དང་བོད་པའི་གི་གློག་བརྙན་དེ་འདྲའི་ནང་ལོགས་ལ་ཁྱེད་ཀྱིས་ཅིག་དེ་འདྲའི་འཁྲབ་གནང་འདུག་ཨ་ནི་ད་ཅིག་དུས་ཚོད་རིང་ཐུང་འདྲ་མིན་དང་ཡང་ཅིག་མི་སྣ་ངོ་བོ་འདྲ་མིན་ཐོག་ནས་དེ་འདྲའི་འཁྲབ་གནང་འདུག་ད་ལི་བུ་བསྟན་འཛིན་ནང་གི་ད་ཅིག་ཨ་ཕ་ག་རེ་ཟེར་དགོས། འདི་ར་ག་འཁྲབ་ནི་འདི་ཁྱེད་ཆགས་བསྡད་ཡོད་རེད། གཙོ་བོ་དེ། དེ་ཁྱེད་ཀྱིས་དང་ལེན་བྱེད་ཡ་དེ་རྒྱུ་མཚན་ཡང་ཅིག་སྒེར་གྱི་རྒྱུ་མཚན་འདྲ་པོ་དང་ཁྱེད་ཀྱིས་དེ་ཐོག་ལ་ངོ་སྤྲོད་འདྲ་པོ་ག་རེ་ཞུ་ཡ་ཡིན་ན། ཐོག་མ་དེ་ད་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ཁོ་རའི་ནང་ལ་ཡ་གློག་བརྙན་བཟོ་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད། བྲིས་གནང་མཁན་ཉུང་ཉུང་རེད། ཨ་ནི་ཁོ་རང་ཚོ་སུ་དེ་འདྲ་བྱས་བྱས་འབྲེལ་བ་ཆགས་ཀྱི་འདུག་ན་ཡང་གུས་པའི་ངོས་ནས་ད་སྒྱུ་རྩལ་གློག་བརྙན་གྱི་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཡིན་དང་ཡིན་ཟེར་བྱས་ཞུ་གི་ཡོད། ཨ་ནི་ད་རེས་ཀྱི་ད་སྒྲུང་འདྲ་བོ་ཅིག་ཡིན་ན་དམིགས་བསལ་གྱི་པ་ཕ་དེ་ཨ་ནི་ཅིག་རྒན་བཅོལ་ཞུས་བཞག་པ་ཅིག་འདི་ཡང་བཞུགས་ས་དེ་བོད་ནང་ལ་ཡིན་པ་ཅིག་ཨ་ནི་སྤུ་གུ་དེ་ཕྱི་ཕྱོགས་ལ་ཡང་སློབ་སྦྱོང་བྱེད་གར་བཏང་བཞག་པ་ཅིག་འདི་ལོ་30་སོ་གྲངས་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཅིག་གི་སྒྲུང་ཅིག་རེད་ཤག་བྱས་ཙང་འདི་ལབ་དུས་ང་རང་སྒེར་འདྲ་བོ་ཅིག་ལབ་ན་ལོ་30་གོང་ལ་ཡང་བོད་ནས་རྒྱ་གར་ལ་ཡང་སློབ་སྦྱོང་བྱེད་གར་སྤུ་གུ་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ང་རང་ཐུག་མྱོང་། ད་ལྟ་འཚར་ལོངས་མཉམ་པོ་བྱས་བཞག་པ་བྱས། ཨ་ནི་ཕྱིས་སུ་ད་དེ་གའི་གྲས་ཀྱི་སྤུ་གུ་མང་པོ་ཅིག་བསྡད་ཤག་བོད་པའི་ཅིག་བཙན་བྱོལ་གྱི་ནང་ལ་ཡང་ལྷན་ཁང་ཁག་ལ་ཕྱག་ལས་གནང་གི་ཡོད་རེད། སློབ་གྲྭ་ཁག་ལ་དགེ་རྒན་གནང་མཁན་ཡོད་རེད་ལ། སྤྱི་ཚོགས་ག་པར་ཡིན་ན་དེ་གའི་དེ་ད་བསྡད་ཤག་རང་མགོ་ཐོན་མིའི་ནང་ལ་ཡང་སྤྱི་ཚོགས་ནང་ལ་ཡང་ག་ལ་གང་འཚམ་ཅིག་ཞབས་ཕྱི་ཞུ་བསྡད་མཁན་མང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་གི་གནས་སྟངས་འདི་ད་འདྲ་བོ་ཞེ་པོ་ཞིག་འདུག་ཕ་མ་མ་ཐུག་པའི་དཀའ་ངལ་དང་སྤུན་ཀྱག་དང་དེ་ཚོ་འབྲེལ་བ་མ་བྱུང་ལོ་30་སོ་གྲངས་ཕྱིན་བྱས། ད་འདི་ཡིན་དུས་ཙམ་པ་ད་རེས་སྒྲུང་འདི་པ་ཕ་འདི་ལོ་མང་པོ་གཞུག་ལ་སོ་སོའི་སྤུ་གུ་འཚོལ་ག་ཡོང་བྱས་འབྲེལ་བ་མ་བྱུང་བ་རེད་བ། ལོ་མང་པོ་ཅིག་དཀའ་ངལ་གང་ཅི་མང་པོ་ཞིག་ཐོག་ནས་དེ་འདྲས་ཀྱི་སྒྲུང་ཅིག་ཡིན་པ་སོང་ཙང་ཨ་ནི་ང་རང་ལ་ཡ་དེ་དཔེ་ཟུག་པོ་འདྲ་བྱུང་། སོ་སོའི་ངོས་ནས་ཅིག་པ་ཕ་ཞིག་ཐོན་དགོས་ཀྱི་ཡོད་རེད། ཨ་ནི་སོ་སོའི་པ་ཕ་དེ་སྤུ་གུ་ལོ་20་གི་པ་ཕ་སོ་སོ་ཨ་འདྲ་ཆགས་ཡོད་མ་རེད། དེ་ཡིན་ན་ཡང་དེ་འདྲས་འཁྲབ་དགོས་དུས་ཨ་ནི་སོ་སོ་ལ་ཡ་ཅིག་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཅིག་འདུག་ལ། ཨ་ནི་ཅིག་བྱས་པའི་སྐབས་ལ་ཡིན་ན་ཡང་ཚོར་སྣང་མི་འདྲ་ཆེ་ཆུང་མི་འདྲ་མང་པོ་ཅིག་ཡོང་གི། བྱས་ཙང་དེ་འདྲའི་ཐོག་ནས་དམིགས་བསལ་འདྲ་ཅིག་བྱུང་ལགས། ལགས་སོ། ད་ཅི་ལྟ་ནི་དེ་ཚོ་གི་ཡང་འཁྲབ་མཁན་གཙོ་བོ་གྲྭ་ར་ག་དེ་ཡང་ཁོ་རང་གྲྭ་པ་རེད་འདུག་མི་ཤ་ག་རེ་ཟེར་དགོས་རེད། ཡང་སྤུ་གུ་ཅིག་ག་འདྲ་ཟེར་ནས་ཆགས་ཡིན་ན་བསམ་ས་གི་ཁོ་རང་ཚོ་གི་ཡང་ཅིག་ཤེས་འདོད་དེ་འདྲ་ཡོད་ཀྱི་རེད། ད་འདི་ག་འདྲ་ཆགས་ཡོད་མེད་འདི་ལྟད་མོ་དེ་དངོས་སུ་ལྟ་ན་ཧ་གོ་ཡ་ཅིག་མ་གཏོགས་ད་ལྟ་ང་ཚོ་གི་བཤད་ན་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད། རིང་པོ་རེད། དེ་བཤད་དུས་ད་ལྟ་དེ་ཚུལ་ཁྲིམས་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན། ལྟད་མོ་འདི་ཁྱེད་ཀྱིས་ད་ལྟ་ཅིག་བཅོས་སྒྲུང་ཟེར་ན་རེད། ཨ་ནི་བརྩམས་སྒྲུང་ཟེར་ན་རེད། དེ་འདྲའི་ཐོག་ལ་གཞི་བཞག་པའི་གི་ཐོག་ནས་ལྟད་མོ་དེ་འདྲ་ཅིག་རེད་འདུག་དེ་གི་ཡང་བཙན་བྱོལ་སྤྱི་ཚོགས་ཀྱི་རེད། ང་ཚོའི་གི་ད་ཅིག་བཙན་བྱོལ་གྱི་བོད་མི་དེ་ཚོ་གི་ལས་དབང་རེད། དེ་ཚོ་དངོས་གནས་ཚུལ་ཏག་ཏག་མཐུན་པའི་གི་ཐོག་ནས་མཚོན་ཐུབ་པ་འདྲ་པོ་ཅིག་བྱུང་ཡོད་ན། ལྟད་མོ་དེ་གི་བརྒྱུད་ནས། ཚུལ་ཁྲིམས་ལགས་གསུང་རོགས་བྱེད། ལགས་རེད། ད་ད་ལྟ་ངས་འདི་དྲི་བ་གསལ་པོ་ཞིག་ང་དྲི་བ་གསལ་པོ་ཞིག་གོ་མ་སོང་། དེ་ཡིན་པས་ནི་ཕལ་ཆེར་དེ་འདྲ་ཞིག་གསུང་གི་ཡོད་པ་འདྲ། ཕལ་ཆེར་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གི་ག་སུ་རེད། གནས་སྟངས་དང་ཏག་ཏག་ཅིག་མཚུངས་ཀྱི་ཡོད་དམ་མེད་གསུངས་ཡིན་ས་རེད་ཕལ་ཆེར། རེད་ལ། དེ་ཡིན་དུས་ཙང་ནས་ད་ད་ལྟ་འདི་ཨོ་དེ་ཕལ་ཆེར་ད་བརྒྱ་ཆ་དང་མ་སོང་བྱས་ན་བརྒྱ་ཆ་90་ཕལ་ཆེར་ད་ནས་ག་སུ་རེད། སྒྲུང་འདི་དང་ག་སུ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ཅིག་གི་ད་ལྟའི་གནས་སྟངས་ཀྱི་ཕལ་ཆེར་གཅིག་པ་རེད་ཅིག་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་གིན་གོང་དུ་ད་ལྟ་གསུངས་པ་ནང་བཞིན་རེད། དེ་གའི་ག་སུ་རེད། 90 80 ཁྱེད་རང་ནང་ལོགས་ལ་ག་ཨ་ནི་ཅིག་བོད་ནས་ཨ་ནི་ཕྲུ་གུ་མང་པོ་ཅིག་ཨ་ནི་ག་སུ་རེད། བཙན་བྱོལ་ནང་ལ་སླེབས། འདི་ནས་ཨ་ནི་ཅིག་དེའི་བར་དུ་དེ་ལ་ཨ་ནི་ག་སུ་རེད། ལོ་ལོ་མང་པོ་ཅིག་ཨ་ནི་ག་སུ་རེད། བོད་ལ་བསྡད་མཁན་གྱི་ཕ་མ་ཚོ་གིས་ཨ་ནི་རྒྱ་གར་གྱི་ཕྲུ་གུ་ཚོ་ལ་འབྲེལ་བ་བྱེད་མ་ཐུབ། རྒྱ་གར་བསྡད་མཁན་ཕྲུ་གུ་ཚོ་གིས་ཡར་བོད་ལ་འབྲེལ་བ་བྱེད་མ་ཐུབ། འདིའི་བར་དུ་ལ་ཨ་ནི་རྒྱང་ཐག་དང་མ་སོང་བྲལ་བྱས་བྱས་ནས་ཨ་ནི་གང་ལྟར་ཕ་མས་ཕྲུ་གུ་ག་པར་ཡོད་ཧ་མ་གོ། ཕྲུ་གུས་ཕ་མ་ག་པར་ཡོད་ཧ་མ་གོ། དེ་འདྲས་བྱེད་དུས་ཙང་ནས་ཨ་ནི་ད་ལོ་ད་གང་ལྟར་20་རྩ་གྲངས་ཅིག་རྗེས་ལ་ཨ་ནི་ཅིག་ཕ་མ་ག་སུ་རེད། ཁོ་རང་ཨ་ནི་རྒན་རག་པ་ཁོ་རང་ཨ་ནི་མར་རྒྱ་གར་ཡོང་འཚོལ་ག་ཡོང་བྱས་ཀྱི་དེ་གནས་སྟངས་འདྲ་ཅིག་ཕལ་ཆེར་ད་ལྟའི་ཆ་ལ་ཡོད་དང་ཡོད་བཞིན་པ་རེད་ཅིག་རེད། ག་སུ་རེད། དེ་འདྲའི་འདྲ་བོ་ཅིག་དཔེ་བཞག་ན་ད་ལྟ་ད་ང་ཚོ་དེ་པ་རོགས་པ་དེ་འདྲ་ཡོད། ད་ད་ལྟ་ག་སུ་80་གྱ་གྲངས་ནང་ཡོང་རྒྱུ་གི་ཨ་ནི་བོད་ནས་སླེབས་རྒྱུ་ཕྲུ་གུ་དེ་འདྲ་ད་ད་ལྟ་ཕ་མ་ཨ་ནི་ཅིག་གི་བོད་ལ་ཡོད་པའི་ནས་ད་ལྟ་གནས་སྟངས་ག་པར་ག་པར་ཡོད་མེད་ཧ་མ་གོ་མཁན་དེ་འདྲའི་མང་པོ་ཞིག་འདུག་དེ་འདྲའི་ཁ་ཤས་ཕ་མ་ཁ་ཤས་འདས་གྲོངས་ཕྱིན་ཚར་རྒྱུ་དེ་འདྲའི་དང་དེ་འདྲའི་བྱེད་དུས་ཙང་ནས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ནི་ད་ལྟའི་གནས་སྟངས་དེ་དང་ཨ་ནི་ཅིག་མཚུངས་པོ་རེ་ཅིག་ཡོད་བསམ་བསམ་དྲན་གྱི་འདུག་ལགས། སྒྲུང་འདི་དང་། ལགས་སོ། ད་ད་ལྟ་ཅིག་ལྟད་མོ་འདི་མར་ཅིག་བལྟས་པ་ཡིན་ན་ད་ཁྱེད་ཧ་གོ་གི་རེད། ལྟད་མོ་འདི་བུ་དེ་རབ་དགའ་གྲབ་རབ་དགའ་ཁོང་རང་གི་བུ་འཚོལ་ག་སླེབས་རེད། ཨ་ནི་མཐའ་མ་མཐའ་མ་བུ་དེ་གནས་ཡོད་རེད་དང་གནས་ཡོད་མ་རེད། ཨ་ནི་གནས་ཡོད་པ་ཡིན་ན་བུ་དེ་གནས་སྟངས་ག་འདྲ་ཅིག་གི་ཐོག་ལ་གནས་ཡོད་རེད། ད་འདི་ལྟད་མོ་དངོས་སུ་བལྟས་པ་ཡིན་ན་ཧ་གོ་མ་ཐུབ་ཡ་རེད། ཐོག་མ་ངེད་ཀྱིས་ལྟད་མོ་ལྟ་ཡི་སྐབས་སུ་ང་ལ་ད་ག་འདྲ་འདྲ་བོ་ཅིག་ཆགས་ཡོང་ན་བསམ་ཡ་གི་ཅིག་སེམས་ནང་དངངས་སྐྲག་རེད། ཨ་ནི་ཚོར་བ་གི་དེ་འདྲའི་ཤུགས་ཆེན་པོ་ཅིག་ཡོང་ཐུབ་ཡ་གི་ལྟད་མོ་དེ་འདྲ་ཅིག་རེད་བསྡད་འདུག་ད་ད་ལྟ་ཅིག་ད་ལྟ་འདི་ཚེ་རིང་འབའ་བ་ལགས། ཁྱེད་ཀྱིས་ད་ལྟ་ཅིག་འཁྲབ་སྟོན་འདིའི་ནང་ལོགས་ལ་ཅིག་གྲྭ་པ་ཅིག་གི་ངོ་བོ་ཐོག་ནས་འཁྲབ་གནང་གི་ཡོད་རེད། ཨ་ནི་འདི་འཁྲབ་ཡ་ལ་ཁྱེད་ཀྱིས་ཅིག་དཀའ་ཁག་འདྲ་པོ་གང་བྱུང་ཡོད་པ་ཡིན་ན། ཁྱེད་ཀྱིས་ད་ཅིག་ན་བཟའ་མཆོད་སྟངས་ཡིན་ན་རེད། ཨ་ནི་གོམ་པ་རྒྱག་སྟངས་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། དེ་ཚོ་ཚང་མ་དངོས་གནས་ཅིག་གྲྭ་པ་ཅིག་འཁྲུལ་མེད་ཀྱི་དེ་འདྲ་ཅིག་རེད་འདུག་བསམ་ས་གི་ཚོར་བ་ཡོང་ཡ་གི་དེ་འདྲ་ཅིག་ཡོང་གི་འདུག་དེ་ཁྱེད་ཀྱིས་ག་འདྲ་སེ་གནང་ཐུབ་ཀྱི་ཡོད་རེད་དེ་འདྲ། ད་སྤྱིར་བཏང་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ད་སོ་སོའི་གི་ལས་འགན་གལ་ཆེ་ཤོས་དེ་དང་པོ་མི་ཕར་ཕྱོགས་ཀྱི་གནང་སྟངས་མང་པོ་ཅིག་ལ་ཡ་དོ་སྣང་སྤྲད་དགོས་ཡ་དེ་ད་གལ་ཆེ་ཤོས་རེད་བ། ད་འདི་འགན་འདི་ད་དང་པོ་འདི་ཡོད་རེད། སོ་སོ་སྒྱུ་རྩལ་འཁྲབ་སྟོན་པའི་སྒྱུ་རྩལ་བ་ཅིག་ཆ་ནས་བྱས་ཙང་འདི་འདྲ་ཐོག་ལ་ཡ་ནམ་རྒྱུན་ནས་ང་དོ་སྣང་སྤྲད་བསྡད་ཀྱི་ཡོད། དོན་བྱ་ག་རེ་ཐོན་གྱི་ཡོད་ན་འདི་ལ་རྒྱབ་ལྗོངས་འདི་ལ་ཡ། ཚེ་རིང་འབའ་བ་ལགས་གྲྭ་ཟུར་པ་དེ་འདྲ་གས་མ་རེད་བ། དེ་འདྲ་མེད་ལགས། ད་ཡིན་ནའི་ལོ་གཉིས་གོང་ནས་ད་ང་གཏམ་བརྗོད་ཆེན་པོ་ཅིག་འཁྲབ་ཡ་བྱུང་བ་རེད། ཨ་རིའི་ནང་ལ་ཡ་ད་བུ་རྒན་ཤོས་ཟེར་འདི་ནང་ལ་ཡ་ང་གྲྭ་པའི་གི་དོན་བྱ་ཞིག་ཐོན་གྱི་ཡོད་རེད། འདི་སྐབས་ལ་ཡ་ད་ང་རང་ལ་ཡ་ཉམས་མྱོང་ཡག་པོ་ག་རེ་བྱུང་ཟེར་ན། འདི་ནང་སྐབས་གྲྭ་འདི་སྦྱོང་བརྡར་བྱས་ཡོད་སྐབས་ལ་ཡ་དགེ་བཤེས་འདི་འདྲས་དང་གྲྭ་པ་འདི་འདྲས་དང་བླ་མ་འདི་འདྲས་གདན་འདྲེན་ཞུ་ཡ་གོ་སྐབས་བྱུང་བ་རེད། སྦྱོང་བརྡར་བྱས། ཨ་ནི་ཁོ་རང་ཚོས་གི་ཨ་ནི་ལམ་སྟོན་ཞུས། ཁོ་རང་ཚོ་ཁྲིད་ནས་ཅིག་ན་བཟའ་མཆོད་ཡ་འདི་གས་ནས་རེད། ཨ་ནི་ཅིག་ཕྱག་མཆོད་འབུལ་གནང་སྟངས་འདི་གས་ནས་རེད། ཀུན་སློང་འཁྱེར་སྟངས་འདི་གས་ཐོག་ལ་ཡང་ང་ཚོ་ཡང་ཟུར་དུ་འདུག་སྦྱོང་བརྡར་བྱས་པའི་སྐབས་ལ་སློབ་སྟོན་ཞུ་ཡ་བྱུང་བ་འདི་གས་ཞེ་པོ་ཅིག་ཕན་ཡ་བྱུང་། ད་རེས་གློག་བརྙན་འཁྲབ་པའི་སྐབས་ལ་ཡིན་ན་ཡང་སོ་སོའི་ངོས་ནས་ཅིག་བསམ་བློ་འཁྱེར་སྟངས་དང་གཟུགས་པོའི་འཁྱེར་སྟངས་དང་ཨ་ནི་དུག་ལོག་གོན་སྟངས་དེ་ཡིན་དང་ཡིན་ལགས་འོང་། ལགས་སོ། ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ད་དུང་གློག་བརྙན་འདི་སྐོར་ལ་ཁྱུག་ཙམ་ཅིག་བཤད་ཀྱི་ཡིན། ཨ་ནི་དེའི་རྗེས་ལ་ཡང་དེ་དང་འབྲེལ་ཡོད་ཀྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ནས་གློག་བརྙན་ཤེལ་གྱི་བཟོ་སྐྲུན་རེད། ཨ་ནི་ད་ལྟ་དེ་ཚོའི་ཐོག་ལ་དོ་སྣང་རེད། སྒྱུ་རྩལ་པ་དེ་ཚོ་གི་ཅིག་སོ་སོ་གི་ལག་རྩལ་དེ་ཚོ་ངོམ་ཡག་གི་སྡིངས་ཆ་ག་འདྲ་ག་འདྲ་ཡོད་མེད་སྐོར་ལ་གླེང་གི་ཡིན། དང་པོ་དེ་མ་འགྲོ་སྔོན་ལ་ད་ལྟ་ཚུལ་ཁྲིམས་ལགས་ད་དུང་ཁྱེད་ཀྱིས་འདི་ཅིག་གསུང་རོགས་ཞེས་ད། ད་ལྟ་གློག་བརྙན་དེ་ནང་ལོགས་ལ་ཅིག་ངེད་ཀྱི་ངོས་ནས་ཚོར་བ་ལ་སྤྱི་ཚོགས་ཀྱི་འགྱུར་ལྡོག་ཅིག་གསུང་གི་ཡོད་པ། ལྷག་པར་དུ་ཡང་ཅིག་དགེ་འདུན་པ་དེ་ཚོ་ལ་ཅིག་བཟང་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་མཚོན་ཐུབ་པ། དགེ་འདུན་པ་ཟེར་ན་དངོས་གནས་དྲང་གནས་ད་ཅིག་ ནུབ་ཕྱོགས་པ་གི་ད་དགེ་འདུན་པ་ཟེར་ན་ཅིག་ལྷག་བསམ་ཆེན་པོ་ཅིག་དང་ཅིག་བྱམས་སྙིང་རྗེ་ཅན་ཆེན་པོ་དེ་འདྲ་ཞེ་པོ་ཅིག་ཡིན་པའི་གི་དེ་ད་ཅིག་གློག་བརྙན་དེ་ནང་ནས་ཅིག་དཔེ་དང་ཐོག་ནས་ལག་ལེན་གྱི་ཐོག་ནས་མངོན་ཐུབ་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་པ་དེ་ཚོ་ཡང་མི་ཚོས་ཕན་ཚུན་བར་དུ་བར་ལ་སེལ་ཐུབ་ཡ་ཟེར་ན་རེད། ད་ག་འདྲ་ཅིག་སྐད་ཡིག་གི་ཉམས་ཆག་ཟེར་ན་རེད། ཨ་ནི་བོད་མིའི་སྤྱི་ཚོགས་པ་ཚོ་གི་གནས་སྟངས་རེད། ཡང་རིག་གཞུང་མ་འདྲ་ས་གི་ས་ཆ་མ་འདྲ་ས་ཅིག་སླེབས་ཡོང་དུས་དེ་ལ་ཡང་མི་ཚོ་གི་ཅིག་གོམས་ཐབས་ཐོག་ནས་དཀའ་ལས་ཟེར་ན་རེད། དཀའ་ཁག་ག་རེ་ཡོད་མེད་དེ་འདྲའི་ལ་སོགས་པ་གི་མང་པོ་ཅིག་མཚོན་ཐུབ་ཀྱི་འདུག་ཡིན་ཡང་ཅིག་གནད་འགག་ཁྱེད་ངོས་ནས་གི་ག་རེ་གསུང་ཡ་ཡོད་ན་དེ་ནང་ལོགས་ལ་ཅིག་ལྟ་དགོས་ཡ་འདྲ་པོ་ཅིག་གློག་བརྙན་གྱི་ཁྱད་ཆོས་གཙོ་བོ་རོགས་དེ་ད་འདི་རེད། ག་སུ་རེད། ལྟད་མོ་ལྟ་མཁན་ཡིན་པའི་ནས་འདྲ། ད་བཟོ་མཁན་ཡིན་པའི་ནས་འདྲ། ག་འདྲ་ཁྱད་ཆོས་གཙོ་བོ་རོགས་དེ་ད་འདི་ནང་ལ་མི་ཉུང་ཉུང་། ཨ་ནི་ཅིག་གི་ལྟད་མོ་ཆེན་པོ། ཨ་ནི་ཅིག་གོ་རྒྱུ་མང་པོ་ཡོད་མཁན། ཨ་ནི་འཁྲབ་མཁན་དེ་ནང་ལ་ག་སུ་རེད། འཁྲབ་སྟོན་པ་ཨ་ནི་ཉུང་ཉུང་ཡིན་པ་གང་ཞིག་ལ་ཡང་ག་སུ་རེད། ད་ལྟད་མོ་ཁ་ཤས་ཡིན་པས་ན་ད་སྐར་མ་10་བལྟས་པས་ཡང་ཉོབ་སྣང་སླེབས་འགྲོ་མཁན་དེ་འདྲས་ཡོང་གི་རེད་བ། དེ་འདྲས་མེད་པ་བྱས་ཙང་ང་ཚོས་དེ་ཡང་གཅིག་བྱས་གཅིག་ཡང་ག་སུ་རེད། ཡང་གད་མོ་སློང་ཡ་ཡོད་མཁན། ཡང་སེམས་པ་སྐྱོ་པོ་ཡོད་མཁན། ཡང་ག་སུ་རེད། ཡང་གཅིག་གོ་རྒྱུ་ཡོད་མཁན། ད་གད་མོ་སློང་ཡ་ཡིན་པའི་ནས་ལས་ད་ག་སུ་རེད། ད་རྒྱ་གར་གློག་བརྙན་དེ་འདྲས་དང་དེ་ཚོའི་ནང་ལོགས་དང་དེ་འདྲས་གློག་བརྙན་ཁ་ཤས་ནང་ལོགས་ལ་ད་གད་མོ་སློང་ཡ་ཡིན་པའི་ནས་གད་མོ་རྦད་དེ་བཙིར་ནས་དང་ད་སློང་ཡ་དེ་འདྲས་ཡོད་རེད། དེ་འདྲས་མིན་པ་བྱས་ད་གད་མོ་རང་བཞིན་གྱིས་ད་ང་རང་ཚོའི་སྤྱི་བཏང་ཉི་མ་ཉི་མ་གི་བྱེད་སྟངས་ཀྱི་ཐོག་ནས་ཨ་ནི་གད་མོ་སློང་ཡ་དེ་འདྲས་ཡོད་བསྡད་པའི་གི་གློག་བརྙན་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཅིག་ཞུ་ཡ་ཡིན། ད་གཙོ་བོ་དེ་ད་གང་ལྟར་འཁྲབ་མཁན་ཉུང་ཉུང་ཡིན་པ་གི་ཡིན་པའི་ནས་ལས་ཨ་ནི་ག་སུ་རེད། ད་གློག་བརྙན་གྱི་ཨ་ནི་ཅིག་གི་ད་ག་ཚོད་གློག་བརྙན་ལྟ་བའི་སྐབས་ལ་ཨ་ནི་ཅིག་གི་ཉོབ་སྣང་དེ་ཞེ་དྲག་སླེབས་ཀྱི་མེད་ཅེས་ཞུ་གི་ཡིན་པས། ག་སུ་རེད། ཅིག་གཅིག་བྱས་ལ་ཅིག་ག་རེ་ནས་ཅིག་གསར་པ་གསར་པ་གསར་པ་སླེབས་བྱས་ཅིག་ཨ་ནི་གློག་བརྙན་ག་སུ་རེད། གང་ལྟར་འགོ་ནས་གཞུག་བར་དུ་གང་ལྟར་གློག་བརྙན་ནང་ལོགས་ལ་དབྱིངས་སླེབས་བསྡད་ཀྱི་དེ་འདྲས་ཅིག་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་གློག་བརྙན་གྱི་མི་སྣ་འཁྲབ་མཁན་དེ་ཚོ་མང་ཆེ་བ་ཅིག་བོད་པ་རེད་འདུག་ད་ལྟ་ཚེ་རིང་འབའ་བ་ཕུད་པའི་གི་ཡང་ཅིག་གློག་བརྙན་དེ་ནང་ལོགས་ལ་འཁྲབ་མཁན་དེ་ཚོ་ལ་དེ་སྔོན་ཉམས་མྱོང་ཡོད་མཁན་དེ་འདྲས་འདྲ་པོ་ཡོད་ན། ལྷག་པར་དུ་ད་ལྟ་ཚེ་རིང་འབའ་བ་ཁོང་རང་གིས་འཁྲབ་པའི་གི་གྲྭ་ར་དགའ་གི་ད་ལྟ་ཅིག་རོགས་པ་ཟེར་ན་རེད། ཨ་ནི་བུ། ཁོ་རང་གི་རོགས་པ་བྱེད་མཁན་བསྟན་འཛིན་ཟེར་ཡ་ཁོ་རང་དེ་སྔོན་ལ་ཉམས་མྱོང་ཡོད་མཁན་དེ་འདྲ་ཅིག་ཡིན་ན། ཁོ་རང་གི་འཁྲབ་སྟངས་དང་ཅིག་གད་མོ་ཤོར་སྟངས་རེད། དེ་ཚོ་ཚང་མ་དཔེ་མི་སྲིད་ཀྱི་ཡང་ཅིག་དངོས་གནས་གློག་བརྙན་འཁྲབ་མཁན་གྱི་ཉམས་དང་རྩལ་ཞེ་པོ་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ང་ལ་དེ་འདྲའི་ཚོར་བ་ཅིག་བྱུང་སོང་། དེ་ག་འདྲ་རེད། ལགས་རེད། ད་ད་ལྟ་ཁོ་རང་ད་ལྟ་འདི་ནས་དེ་ད་གློག་བརྙན་ད་ལྟ་ང་ཚོའི་གློག་བརྙན་མ་འཁྲབ་ཀྱི་གོང་ལ་གློག་བརྙན་ཆུང་ཆུང་དེ་འདྲའི་གཅིག་གཉིས་ཅིག་ལ་ཨ་ནི་ག་སུ་རེད། གློག་བརྙན་ཐུང་ཐུང་དེ་འདྲའི་གཅིག་གཉིས་ཅིག་དེ་འདྲའི་བྱུང་ཤག་མ་གཏོགས། ད་གློག་བརྙན་རྒྱུན་རིང་པོ་འཁྲབ་པའི་ད་ཟླ་བ་ཟླ་བ་དེ་འདྲ་འཁྲབ་བྱས་བསྡད་ཀྱི་ཕལ་ཆེར་ད་ང་ཚོའི་དེ་དང་པོ་འདྲ་ཆགས་བསྡད་ཤག་དེ་ཡིན་པས་ནས་ཁོ་རང་ད་གློག་བརྙན་སྤྱིར་བཏང་གི་འཁྲབ་དུས་ཙ་ནས་ཨ་ནི་གཅིག་གི་དེའི་ནང་ལོགས་སྒྲུང་ནང་ལོགས་ལ་ཨ་ནི་ངས་ཁོ་རང་གང་འཛུལ་ཐུབ་ཐུབ་རེ་འཛུལ་བྱས་བྱས་ཨ་ནི་སྟོན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་དེ་དུས་ཙ་ནས་གློག་བརྙན་དེའི་ནང་ལོགས་ཁོ་རང་དཔེ་ཡག་པོ་འཁྲབ་སོང་། ད་གཞན་མའི་གློག་བརྙན་འཁྲབ་མཁན་གཞན་པ་དེ་གས་ཡིན་པས་ཡིན་ན་ད་མང་ཆེ་ད་ཚེ་རིང་འབའ་བ་ལགས་དང་ད་ད་དེ་ཙམ་རེད། ཨ་ནི་མང་ཆེ་ར་ཅིག་གསར་པ་རེད། ད་ད་འདི་ནང་ལ་ཅིག་སློང་པོ་རྒྱག་མཁན་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ག་སུ་རེད། སྤུ་གུ་ལྟ་མཁན་གཉིས་ཙམ་ཅིག་ཡོད་རེད། ཨ་ནི་ད་ག་མང་ཆེ་གསར་པ་གསར་རྐྱང་རེད། ཚང་མ་ད་ཨིན་ཇི་ནི་ད་ལྟ་འདི་ན་སྡོད་མཁན་དེ་ཚོ་ཡིན་པའི་ནས་ལས་མང་ཆེ་ཅིག་ག་ལབ་རེད། གསར་པ་རེ་ཆགས་ཡོད་ས་རེད། ཕལ་ཆེར་འོང་ལགས་འོང་། ལགས་སོ། ད་ལྟ་ཚེ་རིང་འབའ་བ་ལགས་ཁྱེད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གློག་བརྙན་ད་ལྟ་ཅིག་འཁྲབ་མཁན་གྱི་ད་ཅིག་ཕ་ལམ་མང་པོ་ཅིག་གིས་ཤེས་ཡག་གི་དེ་འདྲའི་གི་ད་ལྟ་མི་སྣ་ཅིག་ཆགས་བསྡད་ཡོད་རེད། ཆེད་ལས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཅིག་ལྟད་མོ་སྐད་གྲགས་ཆེ་ཤོས་དཔེ་འགའ་ཤས་ཅིག་བཞག་པ་ཡིན་ན་ད་ལྟ་The Himalayan ཟེར་ཡག་འདྲ་པོ་རེད། ཨ་ནི་ད་ལྟ་ཅིག་སྔོན་མ་སྐུ་མདུན་དང་དེ་ཚོ་ལ་སོགས་པ་ག་རེ་ཟེར་དགོས་རེད། ཁྱེད་ཀྱིས་ལྟད་མོ་ཧ་ལམ་10་ལྷག་ཙམ་ཅིག་འཁྲབ་ཚར་འདུག་དེ་སོང་ཡོང་དུས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་ལྟད་མོའི་གི་སྒྱུ་རྩལ་དང་ལྟད་མོའི་གི་ཆེད་ལས་དེ་ཐོག་གི་གནས་ཚད་དེ་ཁྱེད་ཀྱིས་ག་ཚད་ཙམ་འདྲ་པོ་ཅིག་སླེབས་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ཅིག་འཁྲབ་མཁན་དེ་ཚོ་གི་ལག་རྩལ་དེ་ཚོ་གི་ཐོག་ལ་རེད། ཁྱེད་ཀྱི་ངོས་ནས་གི་ཅིག་སྡོམ་ཅིག་བརྒྱབ་ན་ག་འདྲ་འདྲ་པོ་ཅིག་བརྒྱབ་ས་རེད། ད་ང་ཚོ་ངའི་གི་རྩིས་གཞི་དེ་ད་ཕྱི་ལོགས་ལ་ཡ་བཞུགས་མཁན་ཚོ་གི་ད་ཅིག་ག་ཚོད་སླེབས་ཡོད་མེད་ཅིག་ཞུ་ཡ་འདྲ་ཅིག་མ་གཏོགས། ནང་ལོགས་ལ་བོད་ནང་ལ་ཡིན་ན་ད་ད་ལྟ་གནས་ཚད་མཐོ་པོ་ཡག་པོ་དེ་འདྲ་ཞེ་དྲག་མཇལ་འདུག་མིང་ཤེས་ཀྱི་མེད་མ་གཏོགས་སྤྱིར་བཏང་གི་དེ་འདྲའི་གློག་བརྙན་མང་པོ་ནང་མཇལ་འདུག་ད་ཡིན་ན་ང་ཚོ་ཕྱི་ཕྱོགས་ལ་ཡ་ད་ལྟ་ང་ཚོ་མི་ཉུང་ཤས་ཅིག་རེད། ད་ལྟ་གཞི་ནས་ད་ང་རང་ཚང་མ་ལོ་འདི་ལམ་འདི་སྒང་ལ་གསར་པ་འདྲ་ཅིག་འགྲོ་བསྡད་མཁན་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལ་དུས་ད་ལྟ་ང་ཚོ་སྡིངས་ཆ་དེ་སྟོང་པ་སྟོང་རྐྱང་རེད་ཤག་ ཕེབས་མཁན་ཡོད་པ་ཡིན་ན་སློབ་སྦྱོང་གནང་བྱས་ཕེབས་ཐུབ་ན་ཡག་པོ་ཅིག་འདུག་བསམ་བསམ་འདྲ་ག་དུས་ན་ཚོར་བསྡད་ཀྱི་ཡོད། ད་ང་རང་འདྲ་བོ་བྱས་ན་སོ་སོའི་གི་ཉམས་མྱོང་འདི་མང་ང་འདྲ་བོ་བྱས། འདི་ག་སློབ་སྦྱོང་དེ་དུས་ཚོད་ཉུང་ང་འདྲ་བོ་ཅིག་རེད། ད་ཡིན་ནའི་ག་དུས་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས་ལས་ཀ་འཁྲབ་ཁྲིད་གནང་མཁན་དང་གློག་བརྙན་བཟོ་མཁན་གསར་པ་མང་པོ་མཉམ་པོ་ལས་ཀ་བྱེད་དུས་ཙམ་པ་ཨ་ནི་སོ་སོ་སོ་སྦྱོང་བརྡར་དེ་ཡ་ལ་ཡག་པོ་ཞེ་དྲག་འདུག་བྱས་ཙང་ང་ཚོའི་ད་ལྟ་ཕྱི་ལོགས་ལ་ཡ་འདི་ད་ལྟ་ཐོན་ཡ་དེ་དོན་དུ་མང་པོ་ཞེ་དྲག་ཐོན་དགོས་ཀྱི་འདུག་བསམ་བསམ་འདྲ་ཅིག་ཚོར་བསྡད་ཀྱི་ཡོད་ལགས། འོ་ལགས། ལགས་སོ། ཚུལ་ཁྲིམས་ལགས། ད་ཅིག་ཚེ་རིང་འབའ་བ་ལགས་གསུངས་པ་ནང་བཞིན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་གློག་བརྙན་གྱི་སྒྱུ་རྩལ་ཐོག་ལ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྒྱུ་རྩལ་དེ་འཛམ་བུ་གླིང་ག་ས་ག་ལ་ཡིན་རེད། ལུང་པ་ག་པ་ག་པ་ཡིན་ན་ཁོ་རང་ཚོ་གི་ལོ་རྒྱུས་དང་དེ་འདྲའི་གི་ཐོག་ནས་མར་ཅིག་ཕྱུག་པོ་ཡོད་པའི་གི་གློག་བརྙན་སྒྱུ་རྩལ་ཟེར་ཡ་གི་ཅིག་སྒྱུ་རྩལ་གྱི་གནད་འགག་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བག་ཆགས་དང་ཤུགས་རྐྱེན་ཆེན་པོ་ཐེབས་ཡ་གི། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་ད་ལྟ་ཡང་སྔོན་མ་དང་བསྡུར་བ་ན་ད་ལྟ་ཡང་མར་འགྲོ་གི་ཡོད་རེད། དེ་ད་དུང་ད་ལྟ་ལས་ཡོད་པ་ལས་ལྷག་པ་ཅིག་ཤུགས་ཆེ་རུ་ཅིག་འགྲོ་ཡ་གི་ཆེད་དུ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་འདུག་དཔེར་ན་ལག་རྩལ་གྱི་ཆ་ནས་མ་འདང་ཡོང་གི་ཡོད་རེད་པས། ཡང་ཅིག་འགྲོ་སོང་བཏང་ཡ་གི་ཆ་ནས་མ་འདང་ཡོང་གི་ཡོད་རེད་པས། ཡང་ཅིག་འཁྲབ་མཁན་གྱི་ཆ་ནས་གི་ཅིག་མ་འདང་ཡོད་རེད། མ་འདང་ས་ཆ་ག་རེ་ཆགས་བསྡད་ཡོད་རེད་ད་འདི་སྐབས་སུ། ད་ད་ལྟ་གཙོ་བོ་དེ་ད་དེ་ཡིན་གྱི་རེད་བསམ་གྱི་འདུག་ག་སུ་རེད། མ་འདང་ཡ་གཙོ་བོ་འདྲ་བོ་དེ་ད་དཔལ་འབྱོར་རང་ཆགས་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་བྱས་ཨ་ནི་དེའི་སྒང་ལ་ཨ་ནི་ད་ད་ལྟ་ད་ལག་རྩལ་ཐོག་ནས་ཆ་བཞག་པ་ཡིན་ན་ད་ཕལ་ཆེར་ད་སོ་སོས་བྱེད་ཐུབ་པ་དེ་སོ་སོས་བྱས་རེད། སོ་སོས་བྱེད་མ་ཐུབ་པ་དེ་ཡིན་པ་ཡིན་ན་ཨ་ནི་ག་སུ་རེད། ད་མི་སྣ་གླ་ཡ་ཡོད་རེད་པ། དེ་ཡིན་ནའི་ད་ད་ལྟ་ད་ལྟའི་ཆ་ལ་དཔལ་འབྱོར་དེ་གཙོ་བོ་ཨ་ནི་དེ་ཆགས་འགྲོ་འདུག་ཨ་ནི་དེའི་སྒང་ལ་ཨ་ནི་འཁྲབ་སྟོན་པ་དེ་གས་བྱས། འཁྲབ་སྟོན་པ་དེ་གས་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ད་ད་ལྟ་ག་སུ་རེད། ངས་འཁྲབ་མཁན་ཟེར་ཅིག་སྟོན་ག་སུ་ཅིག་ང་ཚོ་མི་གདམ་ག་འགྲོ་བ་ཡིན་ན་འཁྲབ་ག་ཡོང་མཁན་ཟེར་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཙང་ནས་གཙོ་བོ་ད་དཔལ་འབྱོར་ཆགས་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ལགས་སོ། ཚེ་རིང་འབའ་བ་ལགས། ཁྱེད་ཀྱིས་ད་ལྟ་བུ་བསྟན་འཛིན་གྱི་གློག་བརྙན་དེ་ནང་ནས་འཁྲབ་སྟོན་དེའི་ཐོག་ནས་ཉམས་མྱོང་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་བྱུང་སོང་། ཁྱེད་ཀྱིས་ཡང་ཅིག་རྒྱ་ཆེའི་བོད་མི་དེ་ཚོ་རེད། ཁོང་ཚོ་ལ་ཅིག་རེ་སྐུལ་འདྲ་པོ་ག་རེ་ཞུ་ཡ་ཡོད་ན། ད་སོ་སོའི་ཉམས་མྱོང་འདྲ་པོ་དེ་ད་གློག་བརྙན་ཚང་མའི་ནང་ལ་ཡ་ཉམས་མྱོང་མི་འདྲ་མི་འདྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་འདིའི་ནང་ལ་སོ་སོའི་འདོན་ཆ་དེ་ཨ་ནི་ཅིག་དགེ་འདུན་པ་ཞིག་འདོན་གྱི་ཡོད་པ་སོང་ཙང་ཅིག་འདི་ད་ཚོར་བ་མི་འདྲ་འདྲ་པོ་ཅིག་ཨ་ནི་ད་རེ་སྐུལ་དེ་ག་རེ་ཡིན་ཟེར་ན། ང་རང་ཚོ་ད་བོད་མི་ཚོ་ཕྱི་ལོགས་ལ་ཡོད་མཁན་བོད་མི་ཚོ་ནང་ལ་ཡ་ཡང་དེ་འདྲའི་སྒྱུ་རྩལ་གློག་བརྙན་གྱི་སྒྱུ་རྩལ་ལ་ཡ་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་གནང་འདོད་ཡོད་པ་དང་དཔལ་འབྱོར་གྱི་འགྲོ་གྲོན་བཏང་འདོད་ཡོད་པ་དེ་ནས་ཡིན་ན། ད་ད་ལྟ་གློག་བརྙན་བཟོ་མཁན་ཉུང་ཉུང་ཅིག་རེད། འདི་གས་ལ་ཡ་འདི་འབྲེལ་བ་གནང་པ་ཡིན་ན་ང་ཚོ་གློག་བརྙན་གྱི་ལམ་འདི་ཏོག་ཙམ་ཅིག་ཡར་འགྲོ་ཡ་དང་སྒྲུང་ཡིན་ན་ཡར་འགྲོ་ཡ། སྒྲུང་བྲིས་མཁན་དེ་ཚོ་ལ་ཡ་ང་ཚོ་དངུལ་ཅིག་ཕུལ་བྱས་སྒྲུང་ཡག་པོ་དེ་འདྲ་བྲིས་ཐུབ་ཡ་གི་ལམ་ཁ་རུ་མཐོང་བསྡད་ཀྱི་འདུག་གཙོ་བོ་དེ་ང་ཚོ་སྒྲུང་ཡག་པོ་དེ་འདྲ་དགོས་ཀྱི་འདུག་བསམ་བསམ་དྲན་བསྡད་ཀྱི་ཡོད་ལགས། ལགས་སོ། ཚུལ་ཁྲིམས་ལགས། མཐའ་དོན་སྐར་མ་2ནང་སྐར་མ་1ནང་ལོགས་ལ་གསུང་རོགས་བྱེད། ད་ལྟ་དེ་གློག་བརྙན་དེ་བཟོ་ཡ་ལ་དུས་ཚོད་ག་ཚོད་ཅིག་འགོར་སོང་། འགྲོ་གྲོན་ག་ཚོད་ཅིག་གཏོང་དགོས་ཁེལ་ཡོད་རེད། ད་འདི་ཁྱེད་རྣམ་པ་གི་གློག་བརྙན་དེ་སྟོན་ཡ་འགོ་བཙུགས་ཚར་རེད་བ། ན་རེད་ལ། ད་ད་ལྟ་ང་ཚོ་དེ་ལྟད་མོ་སྟོན་ཡ་ད་འགོ་བཙུགས་ཚར་རེད། ད་ཡིན་ནའི་དེ་བཟོ་ཡ་དེ་དང་པོ་ད་ལྟ་ད་ཕལ་ཆེར་ལོ་1དང་ཕྱེད་ཀ་ཙམ་ཅིག་འགོར་བསྡད་ཤག་ད་ལྟ་སྒྲུང་འབྲི་ཡ་ནས་གཙོས་པའི་བྱས་ནས་འདི་བར་དུ་གྲ་སྒྲིག་བྱེད་ཡ་ནས་བྱས་མཐའ་མ་མ་ཚར་བར་དུ་ལོ་1དང་ཕྱེད་ཀ་ཙམ་ཅིག་འགོར་བསྡད་ཤག་དེ་ནས་ད་ད་ལྟ་ག་སོ་རེད། ད་ད་ལྟ་ང་དྲི་བ་གཅིག་ང་དྲན་པ་བྱས་དེ་བར་དུ་དེ་གང་ འགྲེམས་སྤེལ་བྱེད་ཡ་སྐོར་ལ་སྟོན་ཡ་དང་དེ་ཚོ་སྐོར་ལའང་། ལགས་འོང་། དེ་ལྟད་མོ་སོང་ད། ལྟད་མོ་དེ་གས་དང་སྟོན་ཡ་དེ་གས་ཚང་མ་ད་ད་ལྟ་ད་ལྟའི་ཆ་ལ་ག་སོ་རེད། ག་སོ་རེད། ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ད་ལྟ་ང་ཚོ་ས་གནས་ས་ཐོག་ལ་ད་ལྟ་ཐེངས་མ་གཉིས་ཙམ་གཟིགས་འབུལ་ཞུས་པ་རེད། ད་ད་ལྟ་དེའི་རྗེས་ལ་ནི་ད་ལྟ་ཕེ་སི་ཊི་ཝལ་དེ་འདྲའི་གཅིག་གཉིས་ཅིག་ལ་དེ་འདྲའི་ཚུད་བསྡད་ཡོད་རེད། ད་ལྟ་ཕེ་སི་ཊི་ཝལ་ད་ལྟ་ ལགས་སོ། གཞན་མའི་དུས་སྟོན་དེ་འདྲའི་གི་ལྟད་མོ་གི་དུས་སྟོན་དེ་འདྲའི་ལ། ལགས་སོ་ལགས་སོ། ལྟད་མོའི་དུས་སྟོན་དེ་འདྲའི་ལ་ད་ལྟ་གཉིས་ཙམ་ཅིག་ཚུད་བསྡད་ཤག་ད་ད་ལྟ་གཞན་མའི་ནི་ཚོ་ད་ལྟ་ལེན་རག་རྒྱུ་རེད། ད་ལྟ་ཁ་ཤས་ཅིག་ལ་དེ་འདྲ་བྱས་བྱས་ཨ་ནི་ད་ལྟ་བཏང་བཞག་ཡོད་རེད། དེ་དུས་ཙམ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རིམ་པས་ཨ་ནི་ད་ལྟ་སྤྱི་ཟླ་11ནང་ལོགས་ལ་ཨ་ནི་དེ་བཀྲམ་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ད་ལྟད་མོ་འདི་དངོས་གནས་ཅིག་བལྟས་པ་ཡིན་ན་ཅིག་ཆུ་ཚོད་1དང་ག་ཚོད་སྐར་མ་ག་ཚོད་ཙམ་ཅིག་ཡོད་རེད། དེ་ག་ཙམ་ཅིག་རྒྱུན་ལྡན་གྱི་ལྟད་མོ་གི་ཚད་ལྡན་གྱི་དེ་འདྲའི་གི་རིང་ཐུང་ཅིག་ཡོད་དེ་རེད། ཨ་ནི་འདི་བལྟས་པ་ཡིན་ན་ད་ཅིག་ཁོ་རང་རྣམ་པ་ཚོ་གི་དཀའ་ལས་བརྒྱབ་ནས་དེ་ཚོ་གི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཨ་ནི་འགྲོ་གྲོན་རེད། ཡིན་ནའི་ད་ལྟ་བའི་སྐབས་སུ་དངོས་གནས་དྲང་གནས་ཅིག་མི་མང་ཚོ་ལ་ཡང་ཅིག་ཤུགས་རྐྱེན་ཐེབས་ཐུབ་ཡ་གི་ལྟད་མོ་དེ་འདྲ་ཅིག་ཏན་ཏན་རེད་དེ་འདུག་བསམ་གི་འདུག་ད་ང་རང་སྒེར་ངོས་ནས་ལྟ་མཁན་གྱི་ཅིག་ཆ་ནས་བཤད་པ་ཡིན་ན། ད་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་དེ། ཨ་ནི་དེ་རིང་གི་ངའི་བུ་བསྟན་འཛིན་གློག་བརྙན་འཁྲབ་ཁྲིད་པ་ཚུལ་ཁྲིམས་ལགས་དང་ཨ་ནི་དེའི་ནང་ལོགས་ལ་མི་སྣ་གཙོ་བོ་འཁྲབ་མཁན་ཚེ་རིང་འབའ་བ་ལགས་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་ནས་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།